བཀྲ་ཤིས་བདེ་ལེགས་ལ་ནི་ཞུ་ཡ་ཡིན་རོ། ངེད་ཀྱི་བརྙན་ཐུང་གཟིགས་མཁན་ཚང་མ་ལ། ཁ་སང་འདི་བརྙན་ཐུང་དང་པོ་དེ་བཟོས་དུས་ག་ནས་ཨ་མ་ལགས་ཆ་ལ་འདུག་བརྙན་ཐུང་བཟོས། ད་ལྟ་ཨ་མ་ལགས་ཀྱི་བུ་ད་ལྟ་ཕྱི་ལོགས་ལ་ཅིག་ལས་ཀ་ཅིག་འགྲོ་བཞིན་རོ། དེ་ནས་ད་ལྟ་ཨ་མ་ལགས་རྒན་གསོ་ཁང་འདུག་སླེབས་བྱས། ད་ལྟ་ཨ་མ་ལགས་ཁ་སང་བུ་དེ་ཏིས་ན་བྱས་ཨ་ནི་ཅེག་ཨབ་ཁ་སང་བྱེད་ཀྱི་ཡིན་ཟེར་ལ་ནི་ཨ་མ་ལགས་ཀྱིས་འདུག་གསུངས་སོང་རོ། འདི་ཐོག་ལ་ཨ་ནི་དངུལ་ཐོག་ལ་འདུག་རྒྱབ་སྐྱོར་གནང་རོགས་གནང་ཟེར་ལ་ནི་འདུག་བཞིན་གསུངས་སོང་རོ། ཨ་མ་ལགས་ཀྱིས་ད་ལྟ་འདྲ་བོ་ཅིག་ལ་ང་དེ་ཨ་མ་ལགས་རྩར་སླེབས་བསྡད་ཡོད་རོ། ཨ་ནི་ད་ལྟ་ཨ་མ་ལགས་ཀྱིས་ད་ང་ཨ་མ་ལགས་ལ་རོགས་དངུལ་ཅིག་ད་ལྟ་འདུག་ཕུལ་ཡིན་རོ། ཨ་ནི་ཨ་མ་ལགས་ཀྱི་བུ་ད་ལྟ་སྤེན་པ་ཐུག་སོང་ན་ད་ལྟ་ཁོ་རང་ལ་བརྙན་ཐུང་ཞིག་བཟོས་བྱས་ངས་བརྙན་ཐུང་ནང་ལ་བསྟན་དགོས་ལ་ནི་ཞུ་ཡ་ཡིན་རོ། ཨ་ནི་ད་ལྟ་ང་རང་ཚོ་དངུལ་དེ་འདི་རེད་ཤག་རོ། གྲོང་སྡེ་ཨའི་ཝི་ལེཇ་གི་མེ་ཏོག་ཨ་རི་ནས་རེད་ཤག་ཨ་རི་ནས་ཡིན་པའི་རོ། མེ་ཏོག་ལགས་ཀྱིས་ཨ་ནི་སྒོར་མོ་4000་ཅིག་འདུག་སྤེན་པ་ལ་འདུག་བཏང་གནང་ཤག་རོ། སྒོར་མོ་4000་ཅིག་འདུག་བཏང་གནང་ཤག་ཨ་ནི་ཡང་ཨ་རི་ནས་ཡིན་པའི་ཨ་ནི་ཡང་USA་ནས་ཡིན་པའི་ཨ་ནི་མིང་མ་ལབ་འགྲིག་གི་རེད་ས། ཨ་ནི་སྒོར་མོ་1000་ཞིག་འདུག་ཁོ་རང་གིས་ཨ་ནི་འདི་སྨན་བཅོས་བྱས་འདུག་བཏང་གནང་ཤག་ཨ་ནི་འདི་ནས་ལ་དྭགས་ནས་རྡོ་རྗེ་དོན་གྲུབ་ལགས་ཞིག་འདུག་ལ་དྭགས་ནས་ས་ལ་དྭགས་ནས་རེད་བྱས་རོ། རྡོ་རྗེ་དོན་གྲུབ་ལགས་ཞིག་གིས་སྒོར་མོ་1000་ཅིག་འདུག་ཁོ་རང་ལ་འདུག་བཏང་གནང་ཤག་རོ། ཨ་ནི་འདིའི་ཆ་ལ་ད་ལྟ་ང་ཚོ་ཨ་མདོ་ཚེ་རིང་ང་རང་ཚོ་གཞིས་ཆགས་རེད་སྔོན་མ། ད་ད་ལྟ་ཕྱི་རྒྱལ་ལ་ཡོད་རོ། ཨ་མདོ་ཚེ་རིང་ད་མི་ངོ་མ་ཤེས་མཁན་ཡོད་ཀྱི་མ་རེད། ཨ་ནི་ཁོ་རང་གིས་སྒོར་མོ་5000་ཅིག་སྨན་བཅོས་བྱས། ཨ་ནི་ཁོ་རང་ལ་འདུག་བཏང་གནང་སོང་། ཨ་ནི་ཊོ་ཊལ་ཁྱོན་བསྡོམས་ནས་སྟོང་ཕྲག་20་ཞིག་ད་ལྟ་འདུག་བཏང་གནང་སོང་རོ། ད་ལྟ་ཨ་མ་ལགས་བསྡད་ཡོད་རོ། ད་ད་ལྟ་སྤེན་པ་ཁོ་རང་ད་ལྟ་ཕྱི་ལོགས་ལ་འགྲོ་བྱས་ད་ལྟ་ནང་ལོགས་ནང་ལ་སླེབས་མི་འདུག་རོ། ད་ལྟ་སྤེན་པ་སླེབས་སོང་ན་ངས་བརྙན་ཐུང་ཐུང་ཐུང་ཞིག་བཟོས་བྱས་ངས་བརྙན་ཐུང་ནང་འདུག་སྟོན་ཡིན་རོ། ད་དངུལ་དེ་ངས་ད་ལྟ་ཨ་མ་ལགས་ལ་རྩིས་རྒྱག་ཡིན། ཨ་ནི་ཨ་མ་ལགས་རང་ནི་སྟོང་ཕྲག་20་ཞིག་སྟེར་གྱི་རེད་བ། ད་ལྟ་ཁོ་འགྲོ་མ་ཐུབ་པ་དེ་འདྲ་ནི་མི་འདུག་བ། སྨན་ཁང་ནས་འདི་ལེན་ཤོག་གུ་ལེན། ཨ་ནི་མར་ཅེག་ཨབ་བྱེད་ག་འགྲོ་འགྲིག་གོ། ཀོ་ལེ་གྷལ་དང་པོ་ཉིད་ལ་ཀོ་ལེ་གྷལ་ལ་ཅེག་ཨབ་བྱེད་ཡིན། ལགས་སོ། ད་དེ་ཁོ་རང་མིག་གཤག་བཅོས་བྱེད་ག་འགྲོ་ན་མ་རུ་ཡིན། དང་པོ་ཀམ་གི་ལ་འགྲོ་དགོས་འདུག་དང་པོ་དེ་མིག་གཤག་བཅོས་བྱེད་ན་དང་པོ་དེ་ང་རང་ཚོ་ང་རང་འཕྲོད་བསྟེན་སྨན་ཁང་ཡོད། ང་རང་འཕྲོད་བསྟེན་སྨན་ཁང་ལ་འགྲོ། ཤོག་གུ་སྤྲད། འདུག་བྱས་ནས་མེ་སོར་ལ་བཏང་གི་རེད་ཁོང་ཚོ་གིས། མེ་སོར་ལ་བཏང་གི་རེད། མེ་སོར་ལ་བཏང་བ་འདྲ་བྱས་ན་གལ་སྲིད་ཨ་ནི་མིག་གཤག་བཅོས་བྱེད་སྟོང་ཕྲག་15་ནས་ཡ་ཨ་ནི་སྟོང་ཕྲག་30། 35་བར་དུ། 32 35་བར་དུ་འདི་འདྲ་ཞིག་མིག་ད་ནང་ལོགས་ལ་གཅིག་བླུག་ཡས་ཡོད་རེད་བ། འོ་འདི་ཨ་ནི་གདོང་འདྲ་བོ་འདི་འདྲ་འདྲ་བོ་ཆགས་འོ། སྟོང་ཕྲག་15་ནས་ཡ་ཞིང་30 32 35་བར་འདི་འདྲ་འདྲ་བོ་ཆགས་བསྡད་ཡོད་ས་རེད། ད་ད་ལྟ་ངས་བརྙན་ཐུང་ནང་ལ་བཞག་རོགས། ད་ཁོ་རང་ཅེག་ཨབ་ད་བྱེད་ག་འགྲོ་ཡོད་རོགས། ཀོ་ལེ་གྷལ་ལ་འཕྲོད་བསྟེན་སྨན་ཁང་ལ་འདི་བྱས། ཨ་ནི་ཁོ་རང་མིག་གིས་ཡག་པོ་མཐོང་གི་ཡོད་ས་མ་རེད་རོགས། མིག་གིས་མ་མཐོང་ཨ་མཆོག་གོ་མེད་རེད། ད་དེ་འདྲ་ད་སྐྱབས་འགྲོ་ཞུ་ཡ་རེད། དེ་ཡིན་ད། བཀའ་དྲིན་ཞུ་ར་ནི་མང་པོ་ཞུ་ཉུལ་མ་སོང་། དེ་འདྲ་ནི་རྒས་སོང་བ་ཡོད། ཕ་ལ་ན་ནི་སུ་ལབ་གི་མི་འདུག་ཡང་སུ་བྱས་ན་ཡང་ཧ་རུ་གི་གཅིག་ད་རེས་ཁྱོ་ག་ཕོག་དེ་གཅིག་ལྟ་དགོས་འདུག་ད་འདྲ་ནི་ཁ་ཚེ་ཁ་ཐུག་ཐུག་ནི་མི་ལོ་ནང་ཞིག་འགྲོ་སོང་གཏོང་ཡ་དེ་ན་ཁྱོད་དེ་ལ་རྒྱུག་དེ་ལ་རྒྱུག་ཁོང་འདྲེ་ནི་མི་འདུག་ཐུགས་རྗེ་ཆེ་གནང་། སྦྱིན་བདག་ཚོ་བཀའ་དྲིན་ཆེ་སོང་། ད་ལམ་གསོལ་བ་སྨོན་ལམ་རྒྱག་ཆོག་སྦྱིན་བདག་ཚོ་ཚེ་རིང་སྐུ་གཟུགས་ཡག་པོ་ཡོང་བ་དེ་རང་སྨོན་ལམ་རྒྱག་ཆོག་ཐུགས་རྗེ་ཆེ་གནང་། ད་ལྟ་ཨ་མ་ལགས་ཀྱིས་ཞུ་ཡས་ལ་འདི་རེད་ཤག་རེད་བ། ད་ཁ་སང་ཅེག་ཨབ་བྱས་བྱས་ཏེ་འདུག་དངུལ་ང་ལ་ད་ལྟ་སྟོང་ཕྲག་20་ཞིག་འདུག་ཞུ་སོང་རེད་བ། ད་ད་ལྟ་ཨ་མ་ལགས་ཀྱིས་ཨ་མཆོག་ཡག་པོ་ཨ་མཆོག་གོ་གི་མེད་ལབ་ལབ་རེད་བ། མིག་ཨ་ནི་མཐོང་གི་མི་འདུག་ལབ་ནི་འདུག་ཨ་མ་ལགས་ཀྱིས་དེ་རེ་སྐུལ་ཞུ་གི་འདུག་རྣམ་པ་ལྷན་རྒྱས་ཚོ་ལ་ཨ་ནི་རྒྱབ་སྐྱོར་དངུལ་དང་མིག་ད་གཤག་བཅོས་བྱས་ད་ཨ་ནི་ཨ་མཆོག་ལ་ད་ཕྱིས་སུ་ད་ཨ་མཆོག་ལ་ད་དམིགས་བསལ་གྱི་ད་བཟོ་ཡས་དེ་འདྲ་ཡོད་མ་རེད། ད་ཨ་མཆོག་ལ་འདི་གཅིག་དགོས་ཡས་འདྲ་བོ་དེ་འདྲ་གཅིག་ཡོད་རེད། ད་མི་ཤིན་འདྲ་བོ་དེ་འདྲ་ཡོད་རེད་དགོས་ཡས་ཀྱི། འོ་དེ་འདྲ་མ་རེད། ད་བཟོ་ཡས་དམིགས་བསལ་གྱི་ད་སྔོན་མ་འདྲ་བོ་བཟོ་ཡས་དེ་འདྲ་ཡོད་མ་རེད། ད་མི་ཤིན་འདྲ་བོ་བླུགས་བྱས་དེ་ཡང་དེ་གོ་ཡས་འདྲ་བོ་དེ་འདྲ་ཡོད་རེད་བ། འདི་འདྲས་ཀྱི་འདི་ཡོད་རེད་བ། ཨ་ནི་ཨ་མ་ལགས་བུ་ལ་ཨ་ནི་འདུག་རྒྱབ་སྐྱོར་གནང་རོགས་གནང་ཟེར་ལབ་ནས་ཞུ་གི་ཡོད་རེད་བ། དེ་རེད་རེད། ཨ་མཆོག་ལ་བླུག་གི་རེད། ཁོང་ཆེན་མོ་བདག་རང་རུ་རྒན་གོག་དང་ཨ་མཆོག་མང་པོ་མང་པོ་ཡོད་རེད། མི་ཨ་ནི་གཅིག་གི་སྐུ་ངོ་སྐྱབས་འཇུག་གནང་ནས་ཁྲི་གཅིག་བཟུང་འདྲ་བཤད་ཀྱི་འདུག་དེ་འདྲས་ནས་ད་མི་ཨ་ནི་ད་ལ་ནི་རྒྱབ་སྐྱོར་གང་ག་ཁུར་གྱི་མེད། ད་ག་འདྲ་ཡིན་ན་རྒྱལ་བློན་རྒྱལ་ཚོགས་ཡི་ཐུགས་རྗེ་གཟིགས་རོགས་གནང་། ད་ཨ་མཆོག་འདི་ལ་བླུག་ཡ་དེ་ལ་གོང་མང་པོ་ཡོད་རེད། སྒོར་མོ་སྟོང་ཕྲག་10 སྟོང་ཕྲག་15་བྱས་ནས་མང་པོ་ཡོད་རེད། ད་ཡག་སྡུག་ལ་དཔེ་ཡོད་རེད། ད་འདི་ཚོ་གོང་ཆེ་ཆུང་། ད་ལྟ་ཨ་མ་ལགས་ཀྱི་བུ་འདྲ་བོ་བྱས་ན་སློབ་གྲྭ་ང་ཚོ་སློབ་གྲྭ་གི་མ་བྱན་རེད། མ་བྱན་མེན་མ་བྱན་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། ཨ་ནི་ཁོ་རང་ད་ད་ལྟ་དུས་ན་བྱས་ད་དེང་སང་ད་སྤྱིར་བཏང་ནི་སློབ་གྲྭ་དེང་སང་ཆུ་ཁྲིར་ད་སློབ་གྲྭ་འགོ་བཙུགས་འགྲོ་ཡོད་རེད། ཞག་མ་15་ཙམ་འདྲ་བོ་ཅིག་ཡོད་རེད་བ། ཞག་མ་15་ཙམ་འདྲ་བོ་ཅིག་འགོ་བཙུགས་ཀྱི་ཡོད་རེད་ཕལ་ཆེར། ཨ་ནི་ཁོ་རང་དེ་ཨ་མཆོག་དེ་གྱོན་དེ་དེ་སྦྱིན་བདག་ཅིག་རག་ཨ་ནི་མིག་དེ་ཏིས་གཤག་བཅོས་བྱེད་ཡས་ཀྱི་སྦྱིན་བདག་ཅིག་རག་བྱས་ཙང་ཨ་ནི་ཁོ་རང་ཅེག་ཨབ་ཅིག་བྱས་ཙང་ཨ་ནི་ཡང་ཁོ་སློབ་གྲྭ་ལ་ཡང་ཁ་ལག་བཟོ་ག་འདུག་ཁོ་རང་ལས་ཀ་ལ་འདུག་འགྲོ་བསྡད་ཀྱི་རེད་བ། གཞན་ཡང་དཀའ་ལས་ཁག་པོ་འདྲ་བོ་ཆགས་བསྡད་ཀྱི་རེད་བ། འོ་དེ། ཡ་ཡ། ཨ་ནི་ད་ལྟ་ངས་20000་ཅིག་འདི་ཨ་མ་ལགས་ལ་འདུག་སེ་ཕུལ་དགོས་རེད་བ། ཨ་མ་ལགས་ལག་པ་ལ་འདུག་སེ་ཕུལ་དགོས། ཨ་ནི་ཁོ་རང་འདི་ཅེག་ཨབ་བྱེད་ག་ཅིག་གིན་ཅིག་མི་ཅིག་བཏང་། ཁོ་རང་ད་ལྟ་འགྲོ་ཐུབ་ཀྱི་འདུག་ཨ། འགྲོ་ཐུབ་ཀྱི་མེད་རྒན་གོག་ཡིན་ན་ད་སྐད་ཆ་ཁག་ཁག་རེད་བ། ཅེག་ཨབ་བྱེད། ཨ་ནི་འདི་ནས་ཤོག་གུ་ལེན། མ་ག་སི་ཀེ་ནིང་བྱེད་ས་ཡོད་རེད། KTS རེད་བ། ཀོ་ལེ་གྷལ། KTS། KTS ལ་སི་ཀེ་ནིང་བྱེད། KTS ལ་སི་ཀེ་ནིང་བྱེད་ན་ཏིས་ཕྱེད་ཆ་ཡོད་རེད། དེ་ནས་ཕྱེད་ཆ་རག་གོ་རེད། རེད་བ། ཕྱེད་ཆ་རག་གོ་རེད་བ། ཕྱེད་ཆ་ཏིས་ཞིག་རག་གོ་རེད། ང་རང་ཚོ་འཕྲོད་བསྟེན་སྨན་ཁང་ནས་ཕྱེད་ཆ་རག་གོ་རེད། འདི་ཤོག་གུ་འདི་ཡར་འཁྱེར། ཨ་ནི་ང་ལ་ཞུ་སྟོན་ལབ་ལོ། ཨ་ནི་ཡང་ང་ཚོ་ཡང་ཞུ་ལ་ཡང་བརྙན་ཐུང་བཟོ་དུས་ག་ནས་ཡང་སྦྱིན་བདག་རག་རག་ཡོད་བ་ལ་མ་ཐོབ་མ་རག་འོང་དེ། ཁ་སང་ནི་མང་པོ་ད་ཞུ་མྱོང་མ་སོང་། ཏོག་མི་དགེ་མ་རུང་། ཨམ་ཅོག་བ་མ་བ་ཅི་དང་ནང་འདྲ་རེད་དེ། ད་ནི་ཁ་ས་ཁོ་རེ་ཁ་ཁོ་ཅི་ཤེས་མེད། མི་ལ་ནང་བཞིན་ཡོན་ཏན་མེད་ལ། གང་ཁོ་ཅི་ཤེས་མེད། མི་ལ་ནི་ཁ་སྙན་པོ་རེད་དེ་འདྲ་ནི་ཁྱོན་ནས་ཤེས་མེད། ད་ཕན་ཆད་ཐོག་ཐུགས་རྗེ་ཆེ་ན་ག་རེ་ཡིན་ནི་མ་འོངས་ཐོག་རྒྱབ་སྐྱོར་གནང་གནང་ཐུགས་རྗེ་ཆེ། ད་རང་སྨོན་ལམ་རྒྱག་དེ་ལྷན་རྒྱས་ཚོ་སྐུ་གཟུགས་ཡག་པོ་ཡོང་བ་སྨོན་ལམ་རྒྱག་སྐུ་བདེ་ཐང་པ་ཤོག་ཅེས་སྨོན་ལམ་རྒྱག་ཆོག་ཐུགས་རྗེ་ཆེ་གནང་། ལགས་སོ། ཨ་མ་ལགས་ཀྱིས་ད་ལྟ་སྦྱིན་བདག་ད་ལྟ་རག་བསྡད་ཀྱི་ཡོད་རེད། ད་མ་འོངས་པར་ད་ལྟ་འདུག་སྦྱིན་བདག་རག་ཡོང་ཚང་མ་ལ་འདུག་སྨོན་ལམ་རྒྱག་གི་ཡིན། འདུག་གསུང་གི་འདུག་ར། ཨ་ནི་ད་ད་ལྟ་ངས་ཨ་མ་ལགས་ལ་20000་ཞིག་འདུག་ཕུལ་ཡ་ཡིན། ད། 1000། 2000། 3000། 4000། 5000། 6000། 7000། 8000། 9000། 100000། 100000་དེ་100000་བྱས། 100000་བྱས། 1000། 2000། 3000། 4000། 5000། 6000། 7000། 8000། 9000། 100000། ཊོ་ཊལ་200000་ཡོད་ལོ། 20000་ཡོད་ལོ། ད་ལྟ་ཁོ་ཚོ་དེ་མི་བཞི་ཞིག་འདུག་ཨ། འོ་དེ་ཚོ་གི་ཨ་མ་ལགས་དེ་ཁོ་ལ་འདུག་སེ་སྨན་བཅོས་བྱས་བྱས་འདུག་ཅེག་ཨབ་བྱས་བྱས་འདུག་སེ་ཁོ་ཚོ་བཏང་གནང་སོང་ལོ། ལྷན་རྒྱས་ཀྱི་མི་སྦྱིན་བདག་ཚོ་ལ་ཐུགས་རྗེ་ཆེན་པོ། ཁྱེད་ཀྱིས་ཉེ་རང་གི་ཉིད་ཐུགས་རྗེ་ཆེན་པོ་ཡིན། ད་དེ་ཐུགས་རྗེ་ཆེ་གནང་། བཀའ་དྲིན་ཆེ། ད་རང་མ་འོངས་པ་ལ་སྨོན་ལམ་རྒྱག་ད་རུང་ཡིན་ན་རྒྱབ་སྐྱོར་གནང་རོགས་གནང་ཞུ་ཡིན། ཐུགས་རྗེ་ཆེ། ཡ་ཡ། ད་ལྟ་ངའི་བརྙན་ཐུང་ནང་ལ་འདུག་ཁོ་རང་གི་དཀའ་ངལ་ག་རེ་ཡོད་པ་དེ་ངེད་ཀྱི་བརྙན་ཐུང་ནང་ལ་འདུག་ལབ་བཞག་ཡོད་རེད་བ། དེ་མ་ཟད་ཨ་མ་ལགས་ཀྱིས་འདུག་བརྙན་ཐུང་ནང་ལ་འདུག་ལབ་ཟེར་བ། ཨ་ནི་རྒྱབ་སྐྱོར་གནང་མཁན་ཡོད་ན་ཨ་ནི་མུ་མཐུད་གནང་རོགས་གནང་ཟེར་ཞུ་ཡ་ཡིན། སྐྱོ་བོ་ཨོ་ནི་ཁོ་རང་སྐྱོ་བོ་རེད། ད་ཕལ་ཆེར་ང་ཚོ་ཀོ་ལེ་གྷལ་གཞིས་ཆགས་ནང་སྐྱོ་བ་གྲངས་ད་རྦད་ཁོ་རང་སྐྱོ་བ་འདྲ་བོ་རེད། ད་གྲོང་སྡེ་ནང་ལོགས་ལ་གྲོང་སྡེ་22ནང་ལོགས་ལ་ཕལ་ཆེར་སྐྱོ་བ་གྲངས་ད་དཔེ་སྐྱོ་བོ་འདྲ་བོ་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་ཙང་ཨ་ནི་རྒྱབ་སྐྱོར་ད་བུ་ལ་དེ་རྒྱབ་སྐྱོར་གནང་རོགས་གནང་ལབ་ནས་ཨ་མ་ལགས་རེ་སྐུལ་ཞུ་གི་འདུག་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ནི་རྒྱབ་སྐྱོར་མུ་མཐུད་གནང་རོགས་གནང་ཟེར་ལབ་ནས་ཞུ་གི་ཡོད། ལགས་སོ། ཨ་ནི་ཐུགས་རྗེ་ཆེ་གནང་། ཨ་ནི་རྗེས་མའི་བརྙན་ཐུང་ནང་ལ་མཇལ་ཆོག་ཟེར་ལབ་ནས་ཞུ་ཡ་ཡིན། འོ་ལགས་སོ། ཡ། ཐུགས་རྗེ་གནང་། སྦྱིན་བདག་བཀའ་དྲིན་ཆེ། གཞུང་མ་ག་འདྲ་ཡིན་ན་ད་རང་མ་ཤི་གོང་ལ་སྦྱིན་བདག་ཚོ་ཐུག་པ་ཡོང་ཤོག་ད་རང་སྨོན་ལམ་རྒྱག་ཆོག་ཡིན། མ་འོངས་པ་ལ་ནི་སྦྱིན་བདག་ཚོ་སྐུ་ཚེ་བརྟན་པ་སྨོན་ལམ་ཁ་མང་མང་ད་རང་སྒྲོལ་མ་ཅིག་ནས་རེད། བར་ཆད་གདོན་ཅིག་ནས་ག་འདྲ་ཡིན་ན་ད་རང་རྩ་ནས་སྦྱིན་བདག་ཚོ་བཀའ་དྲིན་ཆེ་ཞེས་ཞུ་ཡ་ཡིན། ཡང་བ་རེ་སྨོན་ལམ་རྒྱག་ཡོད། རང་བ་རེ་སྨོན་ལམ་རྒྱག་ཡོད། སྤྱི་ཚོགས་ནས་མི་སྦྱིན་བདག་ཚོ་བཀའ་དྲིན་ཆེ་བས་ཉེ་ཚོ་ནས་ཁོང་ཚོ་གཉིས་ད་རང་རྒྱབ་སྐྱོར་གནང་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ལ་ད་ནི་ཞུ་ཡ་ག་མེད། ད་ཁ་མི་ཚོ་ནང་བཞིན་ཁ་མཁས་པོ་བཤད་ཡ་མེད། སྐད་ཆ་མང་པོ་འདྲ་འདྲ་བཤད་ཡ་མེད། སྦྱིན་བདག་ཚོ་ཐུགས་རྗེ་ཆེ། མ་འོངས་པ་ལ་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། བཀའ་དྲིན་ཆེ། ལགས་སོ། ཨ་ནི་རྒྱབ་སྐྱོར་གནང་རོགས་གནང་ཟེར་ལབ་ནས་མུ་མཐུད་གནང་རོགས་གནང་ཟེར་ལབ་ནས་ཞུ་ཡ་ཡིན་རོ། ལགས་སོ། ཨ་ནི་ཐུགས་རྗེ་ཆེ་གནང་ཟེར་ལབ་ནས་ཞུ་ཡ་ཡིན། རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ལགས་སོ། ད་དེ་བྷའི་གི་ཨ་མ་ལགས་དང་ནི་མིང་ག་རེ། ཅོ་ཅོ་མིང་། སྤེན་པ། ཅོ་སྤེན་པ་གི་ཨ་མ་ལགས་འདུག་བི་ཝར་སི་ལ་ནི་ངེད་ཀྱི་བརྙན་ཐུང་གཟིགས་མཁན་ཚང་མ་ལ་ནི་དེ་རྣམ་ཐར་ཆུང་ཆུང་ཞིག་འདུག་བཏང་གི་ཡིན་ལབ་ནས་གསུང་གི་འདུག་ལགས་སོ། ཨ་ནི་ཨ་མ་ལགས་འགོ་བཙུགས་བཞག་དེ། ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། སྐུ་ཚེ་བརྟན་པོ་ཤོག་ད་རུང་ཡིན་ན་ད་རང་སྨོན་ལམ་རྒྱག་ད་རུང་ཡིན་ན་མྱུར་དུ་མྱུར་དུ་ངས་རྒྱག་པ་སྨོན་ལམ་རྒྱག་གི་སྦྱིན་བདག་ཚོ་ལ་ཐུགས་རྗེ་ཆེ། ཁྱེད་ཚོ་ག་འདྲས་ཅི་འདྲ་ཡིན། ལགས་སོ། ཐུགས་རྗེ་ཆེ་གནང་། ཨོ་ཐུགས་རྗེ་ཆེ་གནང་། ཨོ་ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། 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 ཉེ་རེ་ཉེ་རང་ཉེ་མིན་ན་ད་རྒྱབ་རོགས་ཐིང་པ་ད་ར་སུ་གང་མེད། ཡ་ཡ། ཕི་ར་ནི་སྐྱོ་རེ་ནོ་ཡི་ས་མ་རེ་ད་རྒན་ཁོག་ཡིན་ཁ་ལ་ཡ་ཡ། ཀྱ་རྒན་ཁོག་ཨོ་ཐུགས་རྗེ་ཆེ་པར་ཀྱ། ཐུགས་རྗེ་ཆེ་གནང་། ད་ཨ་མ་ལགས་ཀྱི་འདུག་བརྙན་ཐུང་ནང་ལ་རོ། ཨ་ནི་རྣམ་ཐར་འདུག་དཔེ་མི་སྲིད་སྙན་པོ་ཡག་པོ་རིང་པོ་བཏང་སོང་རོ། ཨ་ནི་བི་བོ་ཚང་མ་ལ་རོ། ཨ་མ་ལགས་ཀྱི་ད་ལྟ་ཞུ་ཡས་ལ་རོ། ཨ་མ་ལགས་ཀྱི་ཨ་ནི་རོགས་པ་གང་མང་མང་ཅིག་རྒྱབ་སྐྱོར་གནང་རོགས་གནང་ཟེར་ནས་འབོད་སྐུལ་ཞུ་གི་འདུག་ཨ་མ་ལགས་ད་ལྟ་རྒན་གསོ་ཁང་ནས་འདུག་མར་སླེབས་ཀྱི་ཡོད་རེད། ནང་ལ་འདུག་ད་ལྟ་བརྙན་ཐུང་བཟོ་དུས་ག་ནས་འདུག་ཅིག་ཨ་མ་ལགས་མར་ཕེབས་ཀྱི་ཡོད་རེད་རོ། ད་ཨ་ནི་རོགས་པ་གང་མང་མང་ཅིག་གནང་རོགས་གནང་ཟེར་ནས་འབོད་སྐུལ་ཞུ་གི་ཡོད། ཉམ་ཆུང་ཨོ་ནི་ཉམ་ཆུང་རེད་ལབ་ནས་ཞུ་ཡས་ཡིན། ལགས་སོ། ད་རིང་གི་བརྙན་ཐུང་འདི་ག་རང་མཚམས་བཞག་གི་ཡིན། ཚང་མ་ལོ་བརྙན་ཐུང་འགོ་ནས་གཞུག་བར་གཟིགས་པ་དང་ཨ་ནི་རྒྱབ་སྐྱོར་གང་མང་མང་ཞིག་གནང་རོགས་གནང་ཟེར་ནས་འབོད་སྐུལ་ཞུ་གི་ཡོད། ལགས་སོ། ཨ་ནི་ཐུགས་རྗེ་ཆེ་གནང་། ཁ་ཆེ་ནས་འོ་དེ་ད་དེང་སང་སྡུག་འགྲོ་ནས་རྐང་པ་དང་བོད་ཤ་ཁ་ལག་ནི་ཟ་རོགས་བྱས་ན། ག་མེད་ག་མེད་ག་མེད། ད་ག་རེ་ཁོང་ཁྲོ་ལངས་ཡོང་སོང་། ད་དེ་འདྲ་བྱེད་དགོས་མ་རེད། ང་ཚོ་ལ་རྐང་པ་དེ་བ་ལག་པ་འཆང་ཡ་དེ་འདྲ་བྱེད་དགོས་མ་རེད་ལོ། དེ་འདྲ་བྱེད་དགོས་མ་རེད། རྨོ་མོ་རང་གི་ལོ་ཚོད་བརྩིས་ནས་རེད་བ། ང་ག་སྐུ་ཞིག་མ་རེད་ལོ། ལོ་ང་ག་སྐུ་ཞིག་མ་རེད། ང་ག་སྐུ་ཞིག་ངའི་ཨ་མ་དང་གཅིག་པ་ཡིན་ལོ། ངའི་ཨ་མ་དང་གཅིག་པ་ཡིན། འོ་དེ་འདྲ་བྱེད་དགོས་མ་རེད་ལོ། ད་སེམས་ཁྲལ་བཅས་མ་བྱེད། ང་རང་ཉིད་གང་ཐུབ་ཐུབ་ངའི་ཨ་མ་རང་ལ་བྱེད། ལོ། འོ་ཡ། ཨ་ནི་སེམས་པ་སྐྱིད་པོ་ཞིག་བསྡད། ཁ་ལག་ཡག་པོ་ཟ་ལོ། འོ་ཡ། ཁ་ལག་ཡག་པོ་ཟ། ཨ་ནི་ཞལ་འདོན་དེ་ཚོ་ཡག་པོ་དྲོངས་ལོ། ཤེས་ན་འདི་མ་ཤེས་ཁྱད་མེད་རོ། ཤེས་ང་ཚོ་ཚང་མ་ཤེས་རོ། སྐད་ཚ་ཚང་མ་ཤེས་རེད་ལོ། འོ་ད་དེ་ཕྱིས་སུ་ད་ལོ་ཆེ་ཆུང་ཡོད་མ་རེད། ད་ལོ་ཆུང་བ་དེ་ཚོ་མང་པོ་གྲོངས་གི་རོ། འོ་དེ་བཞིན་ལོ། འོ་ཡ། མི་ཤི་རེ་གེ་རོ་མི་འདུག་ཡང་གེ་པེ་ཤ་གཏོང་ཡས་མི་འདུག་རེད་རེད། བདེན་པ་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 བདེན་པ། གཅིག་མང་ན་ཁོ་ཤི་སོང་ཙང་ནུ་ཁོ་སྐྱིད་རོ་སྐྱིད་རོ་ཡོད་ཡོད་པ་ནི་མ་རེད། རེད་རེད་རེད་རེད། ཁ་ང་དེ་འདྲ་ཐུག་ཡོང་གི། རེད་རེད། ཡ་ཡ་ཨ་མ་སེམས་ཁྲལ་མ་བྱེད། སེམས་ཁྲལ་མ་བྱེད། སེམས་ཁྲལ་མ་བྱེད། ང་ཚོ་ཐོག་ནས་ག་ཚོད་རོགས་པ་བྱེད་ཐུབ་ཐུབ་ངས་བྱེད་འོ་ལོ། ལོ་ཨ་ན་ཞི་ཞིག་མ་ར་ན་ངས་རྐྱང་ག་ཡོང་འོ་མ་ར་ཚ་ལོ། འོ་ཡ་ཡ་ཁ་མེད་ཁ་མེད་ལོ། ཨ་མ་ར་ང་བུ་ན་ཚེ་ངས་ཀྱི་ཨ་མ་ན་ཞིག་ཚེ་ལོ། འོ་ཡ་ཡ་ད་ལྕགས་པོ་བྱེད། འོ་ལགས་སོ། ཐུགས་རྗེ་ཆེ་གནང་། ཁྱེད་ཚོའི་ཚོགས་ལ་ཡང་ད་རུང་ང་ཚོ་ཉག་རེ་སྤོས་ཀྱི་སྤུ་ནི་སྨོན་ལམ་རྒྱག་ཡོད། དགོང་མོ་ཉག་རེ་སྤོས་ཀྱི་སྤུ་ནི་སྨོན་ལམ་རྒྱག་ཡོད། སྦྱིན་བདག་གི་སྒོ་དེ་བསྟན་མ་ཅིག་དང་། སྒོ་དེ་བར་ཆད་མེད་པའི་སྨོན་ལམ་རྒྱག་ཡོད། ཐུགས་རྗེ་ཆེ་ཞུ་ཡ་ཡིན། ད་འདི་མི་འདི་སེམས་པ་དཔེ་དགའ་སོང་། ཐུགས་རྗེ་ཆེ་གནང་། ལགས་སོ། ལགས་སོ། ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ལགས་སོ། ཨ་ནི་ཁོ་རང་མིང་ལ་སྤེན་པ་ལགས་གོ་རེད། ད་ལྟ་ཨ་མ་ལགས་ཀྱི་འདུག་བརྙན་ཐུང་ནང་འདུག་ཞུས་འདི་སྤེན་པ་གི་སྐོར་ལ་འདུག་འགྲེལ་བཤད་ག་ལ་གང་འཚམ་ཅིག་འདུག་རྒྱག་གནང་སོང་རོ། འདི་འདྲ་ཡིན་ཙང་ད་ད་ལྟ་ཁོ་རང་དེ་སློབ་གྲྭ་ང་རང་ཚོ་སློབ་གྲྭ་གི་མ་བྱན་ཅིག་ཆགས་བསྡད་ཡོད་རེད། ད་ད་ལྟ་ཁྱོད་རང་རོ་ངས་ད་གིན་ནི་མི་འདུག་ཨ། ད་ནག་ཁུང་འདྲ་བོ་ཆགས་འགྲོ་འདུག་ཨ། ཨ་མ་ལགས་ལག་པ་ལ་ངས་20000ཞིག་འདུག་བཞག་ཡོད། ཁྱོད་རང་ཅེག་ཨབ་བྱེད་ཆེད་དུ། ཧ་གོ་སོང་། 20000བཞག་ཡོད། ཨ་ནི་ཁྱོད་རང་ད་ད་ལྟ་འདི་ད་ལྟ་འཕྲོད་བསྟེན་སྨན་ཁང་ལ་འགྲོ་ཡིན་པ། ཁ་སང་འཕྲོད་བསྟེན་སྨན་ཁང་འགྲོ་བྱས་ནོ་ཡོན་དང་ཀོན་ཊེག་བྱས་ཡིན་པ། འོ་འདི་གི་ད་ལྟ་ཨ་མ་ལགས་ཀྱི་ལབ་ན་རོ་ཁྱོད་རང་ཨམ་ཅོག་ཡག་པོ་གོ་གི་མི་འདུག་ལབ་སོང་རོ། མིག་ཡག་པོ་མཐོང་གི་མི་འདུག་ལབ་སོང་། འོ་འདི་ལབ་སོང་རོ། འོ་དེ་བྱས་ནས་ངས་ད་བརྙན་ཐུང་ནང་ངས་འདུག་སེ་འགྲེལ་བཤད་རྒྱག་ཡོད་ལོ། ཨ་ནི་རོགས་པ་རག་སོང་ན་ཨ་ནི་ངེད་ཀྱི་དངུལ་རྐྱང་ག་ཡོང་ལོ། ཧ་གོ་སོང་། ད་ད་ལྟ་ག་རེ་ཁྱོད་ཁོ་སྨན་ཉོ་ནི་ཁས་ལེན་པས། ཨོ་སྨན་ཉོ་ནི་ཁས་ལེན། ཨ་ལེ། ད་སྨན་དེ་ཚོ་ཏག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 ་ཟ་དགོས་ད། ལོ། ཨ་ལེ། འཕྲོད་བསྟེན་སྨན་ཁང་ནས་ཉོས་པས། འཕྲོད་བསྟེན་སྨན་ཁང་། ཨ་ལེ། སྒོར་མོ་ག་ཚོད་འགྲོ་སོང་། ཡ་དེ་ད་རྒད་པོ་རེད། ཨ་ལེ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 ། ཡ་ཡ་ཡ། ད་ཁྱོད་རང་འདི། ངེད་ཀྱིས་ཁྱོད་རང་ལ་ལབ་ཡ་གཅིག་ལ་རོ། ད་ཁྱོད་རང་ནམ་རྒྱུན་འདི་གཏོང་གི་ཡོད་རེད། ངས་ཧ་གོ་གི་ཡོད་རོ། རེད་མ་རེད། ང་ཚོ་ཡར་མར་ཐུག་བསྡད་ཀྱི་ཡོད་རེད། ག་དུས་ཡིན་ན་རོ་ཁྱོད་གཏོང་གི་ཡོད་ངས་ཧ་གོ་གི་ཡོད་རེད། རེད་མ་རེད། འོ་ད་གཏོང་ཚོད་ཞུ་དགོས་རེད་ད། འོ་ནས་ལན་ད། མི་ཚེ་ལ་ཞིག་འདུག་ཨ། ཚར་གཅིག་མ་ཞིག་ཚར་གཉིས་ལེན་ཡོད་མ་རེད་ད། འོ་སྐྱེ་བ་ལ་ཞིག་འདུག་ཨ། ལེན་དཔེ་མི་སྲིད་དཀའ་ལས་ཁག་པོ་རེད། ཧ་གོ་སོང་། འོ་ད་ད་ལྟ་མི་ཚེ་གཅིག་རག་དུས་ག་ནས་རོ། མི་ཚེ་འདི་གི་ནང་ལོགས་ལ་རོ། ད་ད་ལྟ་དཔེ་ཆ་བཞག་ན་ཁྱོད་རང་སློབ་གྲྭ་གི་མ་བྱན་བྱེད་བསྡད་ཀྱི་ཡོད་རེད་བ། ཨ་ནི་གཏོང་ཡས་དེ་ཚོ་ཁྱོད་གཏོང་གི་ཡོད་རེད། གཏོང་ག་ཚོད་སྤང་མ་ཐུབ་ན་དགོང་དག་ཉལ་ཁ་ལ་མོ་གཏོང་། ཀོ་ཊར་གཅིག་ཉོས་བཏུང་ཁ་ལག་ཡག་པོ་ཅིག་ཟ། ཧ་གོ་སོང་། ཁ་ལག་འདི་ཚོ་ཡག་ཁ་ལག་འདི་ཚོ་ཡག་པོ་ཅིག་ཟ། ཁ་ལག་འདི་ཚོ་ངས་མངགས་བཞག་ཡོད་ཁྱོད་རང་ལོ། བའི་དང་པད་མ་མཚོ་མོ་གཉིས་ཀ་ལ་མངགས་བཞག་ཡོད། ཁྱོད་རང་ཚོ་ག་རེ་ཟ་བ་དེ་ཁོ་ལ་སྤྲད་རོགས་བྱེད་ཡ་ལ་ནི་ལོ། འོ་དེ་བྱེད་ལོ། ཡ་ཡ་ཨ་ནི་དེ། ལྕགས་པོ་ཅིག་ད་ལྟ་ངའི་བརྙན་ཐུང་ནང་ལ་ངས་འགྲེལ་བཤད་རྒྱག་བཞག་ལོ། ཁྱོད་རང་ལ་ཨམ་ཅོག་གོ་གི་མི་འདུག་ལབ་སོང་། མིག་མཐོང་གི་མི་འདུག་ལབ་སོང་། ཨ་ནི་ཡང་དངུལ་རག་པ་འདྲ་ཅིག་ན་རོ། ཨ་ནི་ཁྱོད་རང་ཨམ་ཅོག་ལ་ག་རེ་ཡོད་རེད། མིག་གཤག་བཅོས་བྱེད་རག་གི་རེད་ལོ། ཅེག་ཨབ་བྱེད་རག་གི་རེད་ལོ། ད་ལྟ་ཁྱོད་རང་ཨ་མ་ལག་པར་ངས་20000ཅིག་བཞག་ཡོད་ལོ། ལོ་ཡང་གཞུག་ལ་རག་སོང་ན་ངས་ཀྱང་ག་ཡོད་ལོ། ཁྱོད་ང་ངོ་ཤེས་ཀྱི་རོ། ཡག་པོ་བྱས་ནས་རོ། ངོ་ཤེས་ཀྱི་རོ། འོ་དེ་ལས། འོ་ཨ་ནི་ད་ཁྱོད་རང་ཅིག་ལབ་ཡ་ཡོད། ཅིག་ལབ་ན་ལབ་ཁྱོད་རང་། ལབ་ཡ་ད་གང་མེད། ད་ང་ལ་རོགས་པ་བྱེད་པ་ཙམ་གྱི་རོ། ང་ལ་རོགས་པ་བྱེད་མཁན་ཚང་མ་ལ་ང་ཞོར་ང་ག་ལ་བ་ད་ངས་ཡིད་ཆེས་ཁྱོད་ཚོས་ཡིད་ཆེས་བྱེད་རོ། ངས་གཏོར་མ་ཡོང་ག་དུས་ནས། ད་སྔོན་མ་ཡིན་ན་ང་གཏོང་གི་ཡོད་རོ། ད་དེ་ངས་ཨ་མ་ལ་དམ་བཅའ་སྤྲད་ཚར་ཡིན་རོ། འདི་ངས་ག་དུས་ནས་ངས་བྷོ་རོ་ཀན་བྱེད་ཀྱི་མ་རེད། ད་བྷོ་རོག་བྱེད་ཀྱི་མ་རེད་ངས། རེད་རེད་བདེན་པ་རེད། ཨོ། ཁྱོད་ཚོ་གིས་དེ་བསམ་གྱི་ཡོད་རེད། སྔོན་མ་ང་གཏོང་གི་ཡོད་རེད། དེ་མ་གཏོང་། གཏོང་ནས་རོགས་པ་རག་གི་ཡོད་མ་རེད་ལབ་ཀྱི་ཡོད་རེད། རེད་རེད་རེད། འདི་ངས་ག་དུས་ནས་ངས་དེ་བྱེད་ཀྱི་མ་རེད། རེད་རེད་རེད། ཁ་གཅིག་ལ་ལྕེ་གཅིག་མ་ཤེས་རོ། ལྕེ་གཉིས་མེད་ཨ། རེད་བདེན་པ་རེད་བདེན་པ་སྐད་ཆ་བདེན་པ་རེད། རེད་རེད་རེད། ད་རོགས་པ་བྱེད་མཁན་ཚང་མ་རྣམས་ལ་རོ་ང་ཐུགས་རྗེ་ཆེ་ལབ་ཡ་མ་གཏོགས། གཞན་པ་གས་ཀོ་ཅིག་ང་གཅིག་མང་པོ་བཤད་དེ་འདྲ་ང་ཤེས་ཀྱི་མེད། རེད་རེད་རེད་བདེན་པ་རེད་བདེན་པ་སྐད་ཆ་བདེན་པ་རེད། ད་ང་དཀའ་ངལ་ག་རེ་འདུག་ལབ་ན། དཀའ་ངལ་གཞན་པ་ད་གས་ཀོ་ཅིག་མི་འདུག་ད་ད་ལུས་པོ་དེ་ཚོ་ནི་ཨོ་འདུག་ད་མིག་དེ་ག་ཅི་ད་ད་ཁ་སང་ཨ་མ་གི་སྙིང་རྗེ། ད་ཐོབ་རྒྱག་གོ་རྒྱག་ང་ན་དུས་ཙམ་པ་ཨ་མའི་གི་ད་ཕ་མ་ཟེར་མཁན་དེ་བརྩེ་བ་ཡོད་རེད། ད་སྤུ་གུ་རེད་བ། ད་ཨ་མ་གི་འོ་དེ་བྱས་ནས་འོ་ད་ག་ད་ཅེག་ཨབ་བྱེད་དུས་སྒོར་མོ་1000་ག་ཚོད་རེད། 3450་རེད་ཅིག་འགྲོ་དུས་ཙམ་པ་ལ། མ་མོ་ལེ་གཅིག་ལ་1450་ལ་དུས་ཉི་མ་གཅིག་ལ་ག་ནས་རག་རག་མ་རོ་ཡ། ང་ཚོ་དེ་བ་ཟླ་བ་ལ་སྒོར་མོ་6000་། དེ་བ་ལ་ཡ་ཟླ་བ་ལ་དེ་བྱས་དུས་ཉི་མ་ལ་སྒོར་མོ་1000་ད་ཐོན་ན་རག་མ་རོ་ཡོང་མ་རོ། འདི་གི་ང་འོ་དེ་བསམ་སྟངས་བྱས་ངས། ཞོར་མ་བསམ་སྟངས་ད་སྔོན་མ་ད་སྔོན་མ་ཚ་ཁོ་ཚ་ཚར་ད། རེད་རེད་རེད། ད་ལུས་རྙིང་པ་ལ་སེམས་གསར་བ་བདག་ལ་ཡོད་དོ། ད་ང་བདག་ཚ་ཡིན། རེད་རེད་བདེན་པ་བདེན་པ་རེད། ད་ང་ད་ཁྱབ་རོགས་གནང་མཁན་ཚང་མ་ལ་ཡ། སྙིང་ཐག་པ་ནས་ང་ཐུགས་རྗེ་ཆེ་ཞུ་ཡ་མ་གཏོགས་གཞན་པ་གས་ཁོ་ལབ་ཡ་མེད། ཨོ། ཡ་ཨེ་ན་མ་འོངས་པ་ལ་ཚང་མ་དེ་འདྲས་ཡོད་ངེས་ལ། ཅིག་རོགས་པ་གནང་ན་ང་རང་ཡང་ཐུགས་རྗེ་ཆེ་ཡོད། རེད་རེད་རེད་སྐད་ཆ་བདེན་པ། ད་ལྟ་ཁོ་རང་ཞུ་བ་ནང་བཞིན་རོ། ཁོ་རང་གི་འགྲེལ་བཤད་ཁོ་རང་གི་བསམ་པ་དེ་ཆ་ཚང་ཞིག་མ་འགྲེལ་བཤད་བརྙན་ཐུང་ནང་ལ་འདུག་སྐྱོན་སོང་རོ། ཁོ་རང་ལ་རོགས་པ་ཨ་ནི་ད་ལྟ་མིག་འདྲ་བོ་ཞིག་ན་མིག་ཡག་པོ་མཐོང་གི་མི་འདུག་ལབ་སོང་རོ། ལོ་ག་ཚོད་རེད་ད་ལྟ། 58། ལོ་58་རེད་ཞིག་རོ། མིག་ཡག་པོ་མཐོང་གི་མི་འདུག་ས། ཨ་ནི་མིག་གི་ཐོག་ལ་དེ་ཞིག་ཨ་ནི། མིག་གཤག་བཅོས་བྱས་རོ། ད་དེ་ཆུ་ཚོད་མེད་ང་འགྲོ་ཚར་བ་ཁྱོད། ནོ་ཡང་འདི་ན་ཚ་ལ་སྐད་བཤད་པ་མིག་གི་ཌོག་ཊར་ཆ་ལ་སྐད་བཤད་པ། ཨ་ལས་ལ་ནི་ཁོ་ལ་སྙིང་རྗེ་མིག་ཡག་པོ་མཐོང་གི་མི་འདུག་ལབ་ཟེར་རོ། ཨ་ནི་སྦྱིན་བདག་ཐོན་མཁན་ཡོད་ན། ཨ་ནི་སྦྱིན་བདག་ཐོན་རོགས་གནང་ཟེར་ནས་ཞུ་ཡས་ཡིན། ཁོ་རང་མིག་གཤག་བཅོས་བྱས་སོང་ན་ཨ་ནི། དཔེ་མི་སྲིད་གསལ་པོ་ཡག་པོ་མཐོང་ཡོང་གི་རོ། འོ་དེ་གི་སྦྱིན་བདག་ཅིག་ཁོ་ལ་མིག་གི་ཆེད་དུ་ཐོན་རོགས་གནང་ཟེར་ལ་ངེད་ཀྱི་བི་ཝར་ཚང་མ་ལ་ངེད་ཀྱི་འབོད་སྐུལ་ཞུ་གི་ཡོད། རོ། འོ་འདི་རེད། ཨ་ནི་གཞན་དག་ལ་ཡ་ཡོད་པས། གཞན་པ་ད་ག་ད་ད་རོགས་ཚོགས་ཚང་མ་རྣམས་ལ་ཡང་ང་ཐུགས་རྗེ་མ་གཏོགས་གས་ཁོ་ཞུ་ཡ་མེད། ད་དེ་ལ་ནི་ང་རང་ནམ་རྒྱུན་ནས་ང་ག་ད་སློབ་སྦྱོང་ཡང་མེད། གས་ཁོ་ཅི་མེད། ད་ལས་ཀ་ད་ག་རང་དེ་འདྲས་མིའི་ངས་གཡོག་པོ་རག་རྒྱུ་རེད་མ་གཞན་པ་ནི་གས་ཁོ་ཅི་མེད། ཨོ་ད་རོགས་ཚོགས་ཚང་མ་རྣམས་ལ་ང་ཐུགས་རྗེ་ཞུ། སྙིང་ཐག་པ་ནས་ཐུགས་རྗེ་ཞུ་ཡིན། གཞན་པ་ནི་གས་ལབ་ཡ་ཤིང་མེད། ནས་རེད། ལགས་སོ་ལགས་སོ་ལགས་སོ། ད་ཁོ་རང་ཞུ་བ་དེ་ནང་བཞིན་རོ། སྙིང་རྗེ་ཁོ་རང་ད་ལྟ་བེད་ཁོ་རང་སེམས་པ་ལ་བསམ་པ་དེ་ཁོ་རང་གི་འདུག་ཁ་ནས་མར་བཏོན་བྱས་འདུག་སེ་ལབ་ཀྱི་འདུག་རོ། ལགས་སོ། ཨ་ནི་རོགས་པ་གང་མང་མང་གནང་རོགས་གནང་ཟེར་ལ་ངེད་ཀྱི་བི་ཝར་ཚང་མ་ལ་འབོད་སྐུལ་ཞུ་གི་ཡོད། ལགས་སོ། ཨ་ནི་ད་རིང་བརྙན་ཐུང་འདི་ང་རང་ཉིད་འདུག་འདི་བྱེད་དགོས་རོ། རོགས་པ་བྱེད་མཁན་ཡོད་ན་ངེད་ཀྱིས་ཁྱེད་རང་ལ་ངེད་ཀོན་ཊེག་བྱེད་དགོས། ཧ་གོ་སོང་། ཁྱོད་སློབ་གྲྭ་མ་བྱེད་རོ། ད་སློབ་གྲྭ་ཚུགས་འགྲོ་ཡོད་མ་རེད་རོ། ཞག་མ་10་15་ཞིག་མ་ཞིག་མེད་རོ། ད་ཡོད་མ་རེད། ད་ཞག་མ་ཧབ་ཏ་གཅིག་མ་རེད། ཧབ་ཏ་གཅིག་མ་ཞིག་མེད་རོ། ཡོད་མ་རེད། འོ་རེད། འོ་དེ་ཏག་ཏག་རེད། ཨ་ནི་མིག་འདི་གཙང་མ་ཡག་པོ་ཞིག་དྲག་སོང་ན་ཨ་ནི་དཔེ་མི་སྲིད་ཡག་པོ་ཡོང་གི་རོ། སྦྱིན་བདག་ཅིག་རག་པ་འདྲ་བྱས་ན་རོ། མིག་གཤག་བཅོས་བྱས་སོང་ན་རོ། ཡ་ཡ། ཨ་ནི་སྦྱིན་བདག་གནང་རོགས་གནང་། སྦྱིན་བདག་ཨ་ནི་ཁོ་རང་མིག་གི་ཆེད་དུ་ཨ་ནི་སྦྱིན་བདག་ཡོད་ན་ཨ་ནི་མིག་དེ་བཏང་རོགས་གནང་ཟེར་ཨ་ནི་འབོད་སྐུལ་ཞུ་གི་ཡོད། ལགས་སོ། ཐུགས་རྗེ་གནང་།